གཉིས་པ་ཀུན་ལས་རྣམ་གྲོལ་ཞིང་། ཡོན་ཏན་ཀུན་གྱི་སྦྱིན་པ་པོ། སེམས་ཅན་ཀུན་གྱི་གཉེན་གཅིག་པུ། ཐམས་ཅད་མཁྱེན་ལ་ཕྱག་འཚལ་ལོ། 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 རྣམ་པ་ཚང་མ་ཞོགས་པ་བདེ་ལེགས། 那大家早安。 ད་དེ་རིང་ང་ཚོ་ག་རེ་ཟེར་དགོས་རེད། སེམས་ཙམ་པའི་ལྟ་གྲུབ་འཆད་ཁྲིད་བྱེད་པའི་ཉི་མ་བདུན་པ་དེ་རེད་བ། ད་ངེད་ཀྱི་འཆར་གཞི་འདྲ་བོ་དེ་ཡིན་པ། ངའི་འཆར་གཞི་འདྲ་བོ་དེ་ཡིན། ད་དེ་རིང་ང་ཚོ་གཟུང་འཛིན་རྫས་གཞན་བཀག་པའི་སྟོང་ཉིད་ཀྱི་ལྟ་བ་དང་འབྲེལ་བའི་སྐད་ཆ་དེ་ག་དེ་དེ་རིང་ཚར་བ་བྱས། ད་དེ་རིང་དོན་དག་ནང་གསེས་ཀྱི་དོན་དག་དེ་ཚོ་མང་པོ་འདྲ་བོ་ཆགས་ཀྱི་འདུག་ཨ་ནི་དེ་ནས་ཉི་མ་ལྷག་མ་གཉིས་ཀྱི་ནང་ལ་ད་ལྟ་རྟོག་པ་ཡིད་ཤེས་ལ་བརྟེན་པའི་སྟོང་ཉིད་ཀྱི་ལྟ་བ་དེ་འགྲེལ་བཤད་བྱས་བྱས་རེད་བ། འདི་ཚར་ཐུབ་པའི་རེ་བ་བྱེད་ཀྱི་ཡོད་རེད་བ། ཉི་མ་དགུ་ཆགས་འགྲོ་གི་འདུག་ཉི་མ་ལྷག་མ་དེ་གི་དེ་ལ་ད་རང་རྒྱུད་པའི་ལྟ་གྲུབ་ཉི་མ་གསུམ་ཙམ་བྱས། ཨ་ནི་དེ་ལྷག་མ་དེ་གི་དེ་ཐལ་འགྱུར་བའི་ལྟ་གྲུབ་བཤད་ཡག་ཐོག་ལ་བེད་སྤྱོད་བཏང་དགོས་འདྲ་བོ་དྲན་གྱི་ཡོད། དེ་འདྲ་ཅིག་འགྲོ་ཐུབ་ཀྱི་ཡོད་མེད་ད་ཧ་གོ་མི་འདུག་ད་ཡང་། ཆ་ཤས། དེ་ནས་ད་དོན་དག་གལ་ཆེན་པོ་མ་ཡིན་གྱི་ཆུང་ཆུང་ཅིག་ཡོད་དེ་ངས་དེ་སེམས་མ་དཀའ་ཡ་ཆེད་དུ་ཆོས་གྲྭ་ང་རང་རྒྱ་སྐད་ཐོག་ངས་བཤད་བཞག་ལགས་སོ། ལགས་སོ། དེ་ཅི་ལབ་རོགས་བྱེད་དང་། ལགས་སོ། 那我们花了7天的时间里面，就是唯识宗的那个无碍解的那个见解，讲的时候就是他们自己主张里面就是习气改变了色法等等，还有就是应成派的主张当中，就是比如说前两天我们讲的就是自己业和非常重业的那个能力，然后有一个水改变了那个血压等等。如果这些问题想起来的时候，我自己身上出现的一些，怎么说呢？内容就是我就随便讲一下历史嘛。我小的时候啊，我们村里面就是有色拉寺过来的一个，那个色拉寺就是西藏放生之前的那个色拉寺过来的，有非常有名的一个格西，他也是格西拉隆吧，他是那个尊者，13世尊者那个时代的那个拉隆吧。然后就是我们那个出生的时候，他圆寂了很多年了，所以我爷爷说，他圆寂，然后就是他的身体那个怎么说呢？火化的时候，就是大家公认，就是这个火里面显现的就是那个大威德。然后火化以后呢，他火化以后留下的那个叫什么灵骨？ 舍利。 舍利啊，舍利。然后就是留下了很多很多舍利，舍利当中就是其中一个舍利就是我爷爷拿到，所以他说这个很珍贵的那个舍利，就是他就，我们小的时候就是有这样的那个天香嘛，小小的天香就是连，怎么说呢，写了以后就是擦的那个，油擦的那个，你加工出去的那要弄绿色。 不，我们小时候不是有， 有啊。他要放在这里，然后就是那个戴在脖子上。那个时候我们没有出生啊，然后就是好像我们出生的，我记得非常清楚的记着，就是我小的时候7年或者是8年，那个时候他这个打开，打开的时候就是他自己也是很好奇，以前10多年以前他明明放的就是一个，他打开的时候就是已经改变了七八个那个舍利。所以我们小的时候就是我有三个那个兄弟姐妹，给一个一个，也是一模一样。有一个小小的那个铁那个 铁盒。 铁盒里面放在那个挂在我们的脖子上，就这样。所以就是你看，这是什么能力和力量？就是明明是刚开始的时候一个，然后10多年改变就是七八个，就是这样也有的，这也是我们很，怎么说呢？怎么解释？所以这些事情啊，就是我们前两天讲的那些间接有关系的嘛。还有一个就是我来了南印度以后啊，好像那个时候我没有毕业，我是格鲁大科士的那个时代。有一个尊者的那个办公室里面就是开了，尊者的那个汽车司机啊，司机他当了司机就是好像就是十几年当司机，他是我们老家的，然后就是他说话非常直接，所以其他的那些那个办公室里面的其他的工作人员根本就不一样。有的时候啊，就是比如说他要开车的时候，尊者后面就是走的时候，就是他说就是哎，窗户关，外面很多不好的风过来啊，你为什么开那个窗户啊？等等。有一天就是新年的时候，我们啊房间里打扫嘛，时候就是尊者来到身边，你来这干嘛？这不是你应该来的地方，你自己去，你自己那个家里就是看书打坐吧，这里你不该来的地方，等等，这只是一个比喻啊。他老了以后就是怎么说呢？工作结束了以后，就是他说他放弃，然后他就悄悄离开，离开了好像3年以后，就是有一天就是德里尊者来的时候，他们排队啊，很多人排队嘛，排队的时候就找到他，哎，你在这里啊，我在找你，就是你也没什么亲戚，就是跟着我去吧，你要住我的身边。所以从那个开始，他住在那个尊者的那个 行宫， 行宫里面，然后就是房间里什么都没有，除了一个佛像，还有一点穿的，然后就是怎么说呢，功课啊等等。然后尊者早上那个打坐啊，功课结束了以后，就是他要早上转圈嘛，转圈的时候就是他住的地方看到别人说，然后就是尊者很喜欢他，他尊者这样转的时候，就是他如果这样后面不看的话，尊者不走啊，就是这样看，然后他这样转过来看的时候，尊者那个手这样，然后就是过去这样的。他说那个时候我们见面下密语的时候，见下密语那个地方有一个尊者有一个传了一个密法，然后我们见到他说就是那有一天就是尊者拿了一个甘露，嘛尼罗布，甘露，然后 甘露丸 啊，甘露丸就是这样放在他的手里，所以他觉得很宝贵，所以他要这个甘露就是放在有一个那个械洞那了， 放在一个宝瓶，那个一个玻璃瓶里面。 啊，玻璃瓶里面放，然后还有其他的东西，然后放在那个他自己的小小的佛堂，然后好像就是一两年以后啊，他已经忘记了，然后一两年以后他打开的时候，给的时候就是这样，他一两年打开的时候，就是这个玻璃的瓶就是一半了，一半了，这样。所以这些事情啊，真的是那个我们有的时候啊，自己眼睛看不到，然后就是耳朵听不到的那些内容，就是好像没有，但是随便那个造了一个历史，造了一个故事一样，完全不是这样。这样的事情还有很多很多有。ད་དེ་འདྲ་ཞིག་ཡོང་དུས་ང་ཚོ་ཁ་སང་སེམས་ཙམ་པའི་ལྟ་གྲུབ་དང་དེ་འབྲེལ་བ་འདུག་བ། སེམས་ཙམ་པའི་ལྟ་གྲུབ་དང་འབྲེལ་བ་ཡོད་རེད། ཐལ་འགྱུར་བའི་ལས་ལྟ་དེ་གི་ལྟ་གྲུབ་དང་སོགས་དང་འབྲེལ་བ་ཡོད་རེད། དེ་འདྲ་ཡོད་རེད། ད་དེ་གཅིག་བྱས། དེ་ནས་ད་ཁ་སང་སྐད་ཆ་དེ་གི་ལྷག་མ་དེ་ཞུས་པ་ཡིན་ན། ཁ་སང་སྐད་ཆ་དེ་གི་ལྷག་མ་དེ་ཞུས་པ་ཡིན་ན། དེ་རྒན་གོག་དེ་ད་གྲོངས་ཚར་རེད། ད་གྲོངས་ཚར། གཅིག་བྱས་ན་ཆོས་གྲགས་ཀྱི་མཐོང་མྱོང་ཞིག་གྲོངས་ཚར་རེད་ད། ཨོ་དེ་འདྲ་རེད། དེ་ནས་ད་དོན་དག་དེ་ག་རེ་རེད་ཟེར་ན། ད་འོ་ན་སེམས་ཙམ་པའི་ལྟ་གྲུབ་ནང་ལ་ད་ང་ཚོ་འདི་འདྲའི་དོགས་པ་ཆེན་པོ་འདི་འདྲ་བྱུང་གི་རེད། དེ་སྨན་དོགས་པ་ཆེན་པོ་རེད་བ། ད་ང་ཚོ་ཆོས་ཡོངས་སུ་རྫོགས་པ་འདུ་བྱེད་ཀྱི་ཆོས་ཡོངས་སུ་རྫོགས་པ་དེ་ཨ་ནི་སོ་སོའི་ཤེས་པའི་ངོ་ལ་སྣང་ཆ་ཙམ་ཡིན་ན། ཤེས་པའི་ངོ་ལ་སྣང་བསྡད་པའི་སྣང་ཆ་ཙམ་ཡིན་ན། ཨ་ནི་སེམས་ཙམ་པའི་ལུགས་ལ་བྱས་ན་ཐག་རིང་ཐུང་དེ་འདྲ་ཡོད་མ་རེད་པས། ཐག་རིང་ཐུང་རེད་བ། ཡོངས་སུ་རྫོགས་པ་དེ་ཨ་ནི་ཤེས་པའི་ངོ་ལ་འཆར་བསྡད་པའི་སྣང་ཆ་ཙམ་ཡིན་པ་ཡིན་ན། ཨ་ནི་ ཐག་ཐུང་བ་འདུག་དེ་ནི་ཕར་ཐག་རིང་པོ་འདུག་དེ་ནི་ཕར་ལུང་ཐག་རིང་པོ་དེ་འདྲ་ཡོད་མ་རེད་པས་ཟེར་ནས་དྲི་བ་དེ་སླེབས་པ་ཡིན་ན། དེ་ཡོད་རེད། ཡིན་ན་ཡང་ཡོད་སྟངས་འདྲ་པོ་དེ་ད་ལྟ་ང་ཚོ་གསུངས་པ་ནང་བཞིན་ཤེས་ལྡན་ཤེས་པ་ལས་ལོགས་སུ་སྐྱེས་པའི་ཨ་ནི་ཅིག་ཐག་རིང་ཐུང་དེ་འདྲ་ཡོད་མ་རེད་དེ། ཁོ་ཤེས་པའི་སྣང་ཆ་ཙམ་གྱི་ཐོག་ནས་ཐག་རིང་ཐུང་ཅིག་བཞག་དགོས་རེད་གསུངས་པ་རེད། སེམས་ཙམ་པའི་ལུགས་ལ། ཤེས་པའི་སྣང་ཆ་ཙམ་གྱི་ཐོག་ནས་ཐག་རིང་ཐུང་ཅིག་ཡོད་པ་ཡིན་ན། དཔེར་ན་ང་ཚོ་རྨི་ལམ་བཏང་དུས་ཙ་ནས་རྨི་ལམ་ནང་ཐག་རིང་ཐུང་འདུག་བ། རྨི་ལམ་བཏང་བསྡད་པའི་གནས་སྐབས་དེ་ཐག་རིང་ཐུང་འདུག་ཡ། རྨི་ལམ་བཏང་བསྡད་པའི་གནས་སྐབས་དེ་ལ་ཨ་ནི་མི་ཁ་ཤས་མདུན་ལ་ཡོད་པ་དང་། མི་ཁ་ཤས་ཕ་གི་ཐག་རིང་མོ་ནས་ཚུར་ཡོང་གི་ཡོད་པ་དང་། ཨ་ནི་སོ་སོ་རྨི་ལམ་ནང་ལ་བསམ་བློ་བཏང་དུས་གོམ་པ་རྒྱག་ནས་འགྲོ་དུས་སྐབས་ལ་ཕར་དང་པོ་འདས་ལས་དེ་གཞུག་གུ་ཕར་ཕྱོགས་དེ་སླེབས་འགྲོ་ཡ་འདྲ་པོ་དེ་ནི་སྣང་འཁོར་གྱི་འདུག་བ། འདུག་བ། རྨི་ལམ་ནང་འདུག་བ། ད་དེ་ནང་བཞིན་གྱི་ང་ཚོ་དེ་འདྲའི་དུ་ད་ང་ཚོ་སད་པའི་གནས་སྐབས་ཀྱི་ང་ཚོ་བློ་ལ་འཆར་བསྡད་པའི་ཐག་རིང་ཐུང་། ང་དང་པོ་ས་ཆ་འདིར་འགྲོ་གི། དེ་རྗེས་ཁུལ་དེར་ས་ཆ་དེའི་ཕར་ཕྱོགས་འགྲོ་གི་ཡིན་ཟེར་ཡ་དེ། སྤྱིར་བཏང་གི་འགྲོ་སྟངས་འདྲ་པོ་དེ་ད་གིན་དེ་དང་གཅིག་པ་གཅིག་ཆགས་འདུག་སེམས་ཙམ་པའི་ལྟ་གྲུབ་ནང་ལ། རེད་དེ་ཡིན་ན་ཡང་རྨི་ལམ་ནང་ལ་ཡོད་པའི་ཐག་རིང་ཐུང་དེ་ཁོ་འཁྲུལ་སྣང་། འཁྲུལ་པའི་དབང་གིས་ལོག་པ་ཆགས་བསྡད་པ་རེད། བློ་འཁྲུལ་པའི་དབང་གིས་ལོག་པ་ཆགས་བསྡད་པ་རེད། ཡིན་ན་ཡང་ང་ཚོ་གཅིག་སད་པའི་གནས་སྐབས་ཀྱི་དེ་འདྲའི་གི་སྣང་ཆ་ཙམ་ལ་ཐག་རིང་ཐུང་བརྩི་ཡ་དེ་དོན་དངོས་ལ་ཡོད་པ་རེད། དཔེར་ན་རྨི་ལམ་ནང་ལ་ཡོད་བསྡད་པའི་ཐག་རིང་ཐུང་དེ། ཨ་ནི་ཁོ་འཁྲུལ་སྣང་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཞོགས་ཀས་སད་དུས་ལ་ང་ཚོ་ཧ་གོ་གི་འདུག་དེ་རྫུན་མ་ཡིན་པ་དེ། ཞོགས་ཀས་སད་དུས་རྫུན་མ་ཡིན་པ་དེ་ཧ་གོ་ཐུབ་ཀྱི་འདུག་ད་ང་ཚོ་སེམས་ཙམ་པ་ཁོ་རང་རང་གི་ལྟ་གྲུབ་ནང་བཞིན་བྱས་པ་ཡིན་ན། ཤེས་པའི་སྣང་ཆ་ཙམ་གྱི་ཐོག་ནས་འཇིག་རྟེན་སྣང་ཆ་ཙམ་གྱིས་ཐེག་གོ་བ་རེད་ད། ཤེས་པའི་སྣང་ཆ་ཙམ་གྱི་ཐོག་ནས་འགྲོ་འཆག་ཉལ་འདུག་གི་སྤྱོད་ལམ་ཐེག་གི་ཡོད་རེད། ཟ་ཡ་དང་འཐུང་ཡ་དེ་ཚོ་ཐེག་གི་ཡོད་རེད། ཐག་རིང་ཐུང་དང་བྱ་བ་གང་འདྲ་ཡིན་ན་ཡང་སྣང་ཆ་ཙམ་དེའི་གི་ཐོག་ནས་ཐག་རིང་ཐུང་གི་བྱ་བ་བྱེད་ཡ་དེ། ད་ག་རང་ཐག་རིང་ཐུང་ཟེར་ཡ་དེ་སེམས་ཙམ་པའི་ལུགས་ལ་དེ་འདྲས་བཞག་དགོས་རེད་མ་གཏོགས། ཤེས་པ་ལས་ལོགས་སུ་སྐྱེས་པའི་ཕྱི་རོལ་གྱི་ཐག་རིང་ཐུང་ཟེར་ཡ་གི་ཡོད་མ་རེད། དཔེར་ན་ང་ཚོ་དབུ་མ་ཐལ་འགྱུར་བའི་སྐད་ཆ་བཤད་པ་ཡིན་ན། རེད་བ། མཐའ་བྲལ་ལ་སྦྲུལ་དུ་བཏགས་པ་དང་། མཐའ་བྲལ་ལ་སྦྲུལ་དུ་བཏགས་པ་དང་ཕུང་པོ་ལ་བདག་བཏགས་པ་གཉིས་པོ་དེ་རྟགས་མཚུངས་རྣམ་པ་ཐམས་ཅད་དུ་མཚུངས་ཟེར་ཡ་རེད། མཚུངས་ཀྱི་རེད་དེ། ཡིན་ན་ཡང་གཅིག་ཡོད་རེད། གཞན་པ་གཅིག་དེ་ཡོད་མ་རེད། མེད་པའི་རྒྱུ་མཚན་ག་རེ་ཟེར་ན། གཅིག་དེ་མཐའ་བྲལ་ལ་སྦྲུལ་དུ་བཏགས་པ་དང་ཕུང་པོ་ལ་བདག་བཏགས་པ་གཉིས་པོ་དེ་རྟགས་མཚུངས་སྒོ་ཀུན་ནས་མཚུངས་ཀྱང་། གཞན་པ་གཅིག་དེ་མཐའ་བྲལ་ལ་སྦྲུལ་དུ་བཏགས་པ་དེ་ལོག་ཤེས་རེད། ཕུང་པོ་ལ་བདག་བཏགས་པ་དེ་ལོག་ཤེས་མ་རེད། མ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། མཐའ་བྲལ་ལ་སྦྲུལ་བཏགས་འོང་དུས་ག་ལ། གང་ཟག་གཞན་པ་གཅིག་གི་གནས་དེ་ལ་བསམ་བློ་གཏོང་ན་ཡང་སྦྲུལ་མཐོང་གི་ཡོད་མ་རེད། ཁོ་རང་ཡིན་ན་ཡང་དེ་ཞོགས་ཀས་ནམ་ལངས་ཡོང་དུས། ཡང་མིན་ན་ཁོར་ཡུག་གསལ་པོ་ཆགས་འོང་དུས་ག་ལ་ཐག་པ་ཡིན་པ་མ་གཏོགས་སྦྲུལ་མ་ཡིན་པ་ཁོ་རང་རང་གི་རྫུན་མ་ཡིན་པ་ཤེས་ཐུབ་ཀྱི་རེད་བ། ཕུང་པོ་ལ་བདག་བཏགས་འོང་དུས་ག་ལ་དེ་འདྲ་མ་རེད་བ། ཕུང་པོ་ལ་བདག་བཏགས་པ་དེ་རྟོག་པའི་བཏགས་ཙམ་གྱི་ཐོག་ནས་ཁོ་འཇིག་རྟེན་གྱི་བྱ་བྱེད་གང་ཅི་བྱས་ན་ཡང་ཐལ་འགྱུར་ལུགས་ལ་ཐེག་གི་འདུག་བ། རྟོག་པའི་བཏགས་ཙམ་གྱི་ཐོག་ནས་ལས་འབྲས་ཐེག་གི་ཡོད་རེད། རྟོག་པའི་བཏགས་ཙམ་གྱི་ཐོག་ནས་བྱ་བྱེད་གང་ཅི་བྱས་ན་ཐེག་གི་ཡོད་པ་ནང་བཞིན། དེ་དང་ད་གིན་རྨི་ལམ་དང་སེམས་ཙམ་པའི་ལྟ་གྲུབ་ཀྱི་ཤེས་པའི་སྣང་ཆ་ཙམ་གྱི་ཐོག་ནས་ཐག་རིང་ཐུང་དང་བྱ་བྱེད་ཡོངས་སུ་རྫོགས་པ་དེ། བྱ་སྟངས་འདྲ་པོ་དེ་རྨི་ལམ་དང་གཅིག་པ་རེད་དེ། གཅིག་ལོག་པའི་ཤེས་པ་དང་གཅིག་བློ་ཡང་དག་པ་ཡིན་པ་དེ་ཁྱད་པར་དེ་འོ་དེ་འདྲའི་སྒོ་ནས་ཕྱེ་དགོས་རེད། ད་སེམས་ཙམ་པའི་ལུགས་ལ་དེ་འདྲའི་གསུང་དགོས་པ་རེད། 一个是 གནས་ལ་གནས་མ་གནས་ཁྱད་པར་ཡོད་རེད། ཐལ་འགྱུར་ལུགས་བྱས་ན་ཡང་། 可是实际上是 ཚད་མ་བཞི་གི་གནས་མ་གནས་ཁྱད་པར་ཡོད་ར། ཀ་རང་ངོས་ནས་མ་གྲུབ་པ་གཅིག་པ་བྱས། རྟོག་པའི་བཏགས་ཙམ་གཅིག་པ་རེད་དེ། ཡིན་ན་ཡང་ཡོད་མེད་ཀྱི་ཁྱད་པར་དང་རྣམ་གཞག་འཐད་མི་འཐད་ཀྱི་ཁྱད་པར་འདུག་བ། དེ་འདྲ་ཡིན་ཙང་ད་དོན་དག་དེ་ག་རེ་རེད་ཟེར་ན། ངས་ཞུ་དགོས་ཡ་དོན་དག་དེ་ག་རེ་རེད་ཟེར་ན། མཐའ་མའི་དོན་དག་དེ་ག་རེ་རེད་ཟེར་ན། དེ་རེད་བ་ད། དཔེར་ན་ང་ཚོ་འདི་ཟེར་བ་ད་ང་ཚོ་ཁ་སང་ང་ཚོ་འདི་ཟེར་བ། ཉི་མའི་སྐོར་ལ་གཉིད་ཁུག་ཡོད་མ་རེད་དེ། མ་རིག་པའི་གཉིད་ནི་ཡོད་རེད་ཟེར་བ། ད་མ་རིག་པའི་གཉིད་དེ་ཡང་སད་འོང་དུས་ག་ལ་སེམས་ཙམ་པའི་ལུགས་ལ་བཞག་ཅིང་ག་རེ་བཀག་དགོས་རེད་ཟེར་ན། བཀག་ཡ་དེ་ག་རེ་བཀག་དགོས་ཟེར་ན། ཤེས་ལྡན་བཀག་དགོས་རེད་བ། བཀག་ཡ་དེ། ད་ལྟ་ང་ཚོ་མཐོང་བསྡད་པའི་རྒྱུན་ཤེས་ལ་ཡོད་པའི་སྣང་སྲིད་ཡོངས་རྫོགས་དེ་ཁེགས་འགྲོ་གི་རེད་མ་གཏོགས། ཁོ་ཤེས་པའི་སྣང་ངོ་ཙམ་ལ་གྲུབ་པའི་ཐག་རིང་ཐུང་དང་བུམ་པ་ཀ་བ་དང་རི་ར་བ་ཁང་ཁྱིམ་དང་ཨ་ནི་རྣམ་གཞག་དེ་གའི་ཡོངས་སུ་རྫོགས་པ་ལྷག་འགྲོ་གི་རེད། དེ་ལྷག་སོང་ན་ད། ག་ས་ཟབ་མོ་སྟོང་པ་ཉིད་འདི་ག་ས་དགག་བྱ་བཀག་པའི་ཤུལ་དེ་ན་ཀུན་རྫོབ་རྣམ་གཞག་ལྷག་ཡ་དེ་དེ་རེད། འཕགས་པའི་ཐེག་ཆེན་གྱི་འཕགས་ལམ་འདྲ་བོ་དེ་འདྲ་ཐོབ་དུས། ལགས་སོ། འོ་དེ་ཁེགས་འགྲོ་གི་རེད། ཤུལ་ད་ལྟ་ང་ཚོ་མཐོང་བསྡད་ཡ་ནང་བཞིན་གྱི་སྣང་བ་དེ་ཁེགས་འགྲོ་གི་རེད་མ་གཏོགས། ཤེས་པའི་སྣང་ཆ་ཙམ་ངོས་ནས་རྣམ་གཞག་ཡོངས་སུ་རྫོགས་པ་དེ་ལྷག་བསྡད་ཀྱི་རེད། དེ་ནས་ད་ཐ་མ་ཐ་མ་འདི་རེད་བ། ད་ཐ་མའི་སྐད་ཆ་དེ་བཤད་དགོས་དུས་ག་ལ། ད་ཤེས་ལྡན་བཀག་པ་ཡིན་ན་ང་ཚོ་ག་རེ་ཕན་གི་རེད། དེ་དངོས་གནས་ཀྱི་ཤེས་ལྡན་བཀག་ཐུབ་པ་ཡིན་ན་ཕན་ཐོགས་ཡོད་རེད་ད། ད་ལྟ་ང་རང་ཚོ་མ་རིག་པ་ཡིན་ན་འདྲ། འདོད་ཆགས་ཞེ་སྡང་གཏི་མུག་རྩ་ཉོན་དྲུག་ཉེ་ཉོན་20། ཆོས་ཀྱི་བདག་འཛིན་ཡོངས་སུ་རྫོགས་པ་དེ་སྐྱེ་ས་གང་འདྲ་ཞིག་སྐྱེ་གི་རེད་ཟེར་ན། ཕྱི་རོལ་ངོས་ནས་ཚུར་རྣམ་པ་དེ་ངེས་ཅིག་ལ་སྐྱེ་གི་འདུག་བ། དེ་མྱོང་ཡུལ་གྲུབ་པ་རེད། སོ་སོ་གི་མིག་མ་བཙུམ་ནས། དཔེར་ན་ཁྱོད་རང་འདོད་ཆགས་གང་འདྲ་སྐྱེ་གི་འདུག་ཞེ་སྡང་གང་འདྲ་སྐྱེ་གི་འདུག་ལྟ་དུས་ག་ལ། ཆགས་པ་སྐྱེ་ས་གི་ཡུལ་དེ་ཕྱི་རོལ་ངོས་ནས་ཚུར་ཡོང་མཁན་ཅིག་ལ་སྐྱེ་གི་རེད་མ་གཏོགས། ཤེས་པའི་སྣང་ཆ་སོགས་ལ་ཞུགས་ནས་སྐྱེ་གི་མ་རེད། དེ་འདྲ་ཡིན་ཙང་ཞེ་སྡང་ཡང་ད་ག་རང་རེད། རྩ་ཉོན་དྲུག་དང་ཉེ་ཉོན་20ལ་སོགས་པ་ཉོན་མོངས་ཡོངས་རྫོགས་ད་ག་རང་བློ་བསྡུ་བ་ཡོངས་རྫོགས་དེ་འདྲ་ཞིག་སྐྱེ་གི་རེད། དེ་འདྲ་ཡིན་ཙང་དོན་ནི་ཕྱི་རོལ་ཁོ་རང་ངོས་ནས་ཡོད་པ་དེ་བཀག་འོང་དུས་ག་ལ། དེས་ག་རེ་ཕན་གི་རེད་ཟེར་ན། ཆགས་སོགས་འཇོམས་པ་དང་། ཨ་ནི་ཁོ་ཅིག་བདག་འཛིན་འཇོམས་པ་དང་མ་རིག་པ་འཇོམས་པ་དང་། སེམས་ཙམ་པ་ཁོ་རང་ཚོ་ལྟ་གྲུབ་ནང་རྣམ་གཞག་བཤད་བསྡད་པའི་ཨ་ནི་ཆོས་ཀྱི་བདག་འཛིན་ལ་སོགས་པ་དེ་གའི་དེ་འཇོམས་པ་དེ་ཁ་ཐུག་འཇོམས་ཐུབ་པ་དེ་ང་ཚོ་ར་སྤྲོད་ཐུབ་དགོས་པ་རེད། དེའི་ཆེད་དུ་རེད། ད་རྡོག་རྡོག་མཐའ་མ་དེ་དེ་ཡིན། གཉིས་པ་དེ་ག་རེ་ཡོད་ཟེར་ན། དེ་ནི་སེམས་ཙམ་པའི་ལྟ་གྲུབ་དེ་དཔེ་གསང་སྔགས་རྒྱུད་སྡེ་བཞི། དེའི་ནང་ནས་ཀྱང་བླ་མེད་དུ་དཔེ། བླ་མེད་ཀྱི་དེ་ནི་ག་སོ་སྣང་སྲིད་ཀྱི་སྣང་ཞིག་ཏུ་འབྲེལ་བ་ཆེན་པོ་ཡོད་རེད། ཧ་ཅང་གི་ཐག་ཉེ་བོ་ཆགས་ཡོད་རེད། ང་རང་ཚོ་སྔགས་ཀྱི་ནང་ལ་བྱས་པ་ཡིན་ན། ཨ་ནི་གཙོ་བོ་དེ་ཅི། བདག་ཉིད་ལྷ་སྐུའི་རྣམ་པ་ལ་འཆར་ཡ་དང་། ཨ་ནི་ཅི་རང་ཉིད་བཞུགས་ས་གི་གནས་ཀྱི་དཀྱིལ་འཁོར་དང་། རེད་བ། ཨ་ནི་དེ་གའི་ཡོངས་སུ་རྫོགས་པ་དེ་ག་འདྲ་གི་ཐོག་ནས་ཡོང་དགོས་རེད་ཟེར་ན། ཁོ་ཏིང་ངེ་འཛིན་གྱི་མཐུ་དང་ནུས་པ་ལ་བརྟེན་ནས་ཨ་ནི་ཏིང་ངེ་འཛིན་དང་སེམས་དང་། ཨ་ནི་ཅི་སྟོང་ཉིད་རྟོགས་པའི་ཡེ་ཤེས་དང་དེ་འདྲའི་གི་བློ་ཡི་ཆ་ཤས་ཅིག་ཕར། ལྷ་སྐུ་གི་རྣམ་པ་ལ་ཕར་འཆར་ཡ་དང་དཀྱིལ་འཁོར་གྱི་རྣམ་པ་ལ་ཕར་འཆར་ནས་ཡོང་དགོས་རེད་བ། དེ་ཡི་དུས་ཙམ་ནས་སེམས་ཙམ་པའི་ལྟ་གྲུབ་དེ་དང་སྔགས་ཀྱི་རྗེས་མ་གསང་སྔགས་ཀྱི་དེ་ནི་དཔེ་ཉམས་ལེན་གྱི་བར་ས་ལ་དེ་ལ་དཔེ་དམིགས་བསལ་གྱི་ཁ་ཐུག་གི་འདྲ་བའི་ཆ་ཧ་ཅང་མང་པོ་ཡོད་རེད་ཟེར་ད། དེ་འདྲ་རེད། ད་དེ་ཚོ་ད་རྗེས་ཞུ་ཆོག་རེད་བ། དེ་གཅིག་བྱས། དེ་ནས་ལྷག་མ་གཅིག་ག་རེ་ལབ་ད་ནི་ངས་མིང་མིང་ཅིག་ད་ང་ཚོ་ཞིབ་ཚགས་པོ་དེ་ཞུ་ཡག་དེ་སེམས་མི་འདུག་ད། སེམས་ཙམ་པའི་ལྟ་གྲུབ་རྣམ་གཞག་གི་ཐོག་ནས་བཤད་དུས་སྐབས་ལ་སྔས་མ་ང་ཚོ་ལྟ་རེ་ནང་འབྲས་རྟགས་ཡོད་བ། ད་འབྲས་རྟགས་བཞག་ཐུབ་དེ་རྦད་དེ་དམིགས་བསལ་མི་འདྲ་བ་ཞིག་རེད་ད། ང་ཚོ་དེ་ལྟ་རེ་སྦྱང་མྱོང་མཁན་དང་འབྲས་རྟགས་སྦྱང་ཚར་མཁན་དེ་འདྲ་ཡིན་ན། སེམས་ཙམ་པ་མ་ཡིན་པའི་གྲུབ་མཐའ་གཞན་པ་ཡིན་ན་ནི་ད་ལྟ་ང་རང་ཚོ་སོ་སོ་མཐོང་བསྡད་ཡ་གི་གཏན་ཚིགས་དུ་བ་ཞིག་ཡོད་རེད་བ། དུ་ལྡན་ལ་ཞེན་མེད་དུ་བ་ཡོད་པའི་ཞེས་པའི་གཏན་ཚིགས་དུ་བ་དེ་ད་ལྟ་མཐོང་མི་ཐུབ་ཀྱི་ལག་ཕར་བཅག་གི་མེ་དེ་ལ་བརྟེན་ནས་བཅད་དགོས་རེད་བ། སེམས་ཙམ་པའི་དེ་འདྲ་མ་རེད། སེམས་ཙམ་པའི་ལག་ཕར་ད་ལྟ་ང་ཚོ་མཐོང་བསྡད་ཡ་གི་དུ་བ་དེ་ང་རང་ཚོ་སོ་སོའི་གི་དུ་བ་མཐོང་ཡ་གི་ཤེས་པ་སྔ་མས་བཞག་པའི་བག་ཆགས་སད་པའི་སྟོབས་ཀྱིས་ཤེས་པའི་ཉེར་འཇལ་ཆགས་བསྡད་ཡོད་རེད་བ། དེ། ད་ལྟ་མཐོང་མི་ཐུབ་ཡག་གི་ལག་ཕར་བཅག་གི་མེ་དེ་ལ་བརྟེན་ནས་ཆུ་ནི་བཅད་གི་མ་རེད་ད། དེ་བཅད་སྟངས་ཡོད་མ་རེད། ལག་ཕར་བཅག་གི་མེ་དེ་ང་དང་འབྲེལ་བ་གང་ཡོད་མ་རེད། དུ་བ་དེ་ངའི་ཤེས་པའི་བག་ཆགས་ཀྱི་ཉེར་ལེན་ལ་བརྟེན་ནས་བྱུང་བ་རེད་བ། དེ་ཡིན་དུས་ད་ཁོ་རང་ཚོ་གི་དེ་ནི་འབྲས་རྟགས་དེ་འབྲས་རྟགས་ཁས་ལེན་དགོས་རེད། ཡིན་ན་འབྲས་རྟགས་གནོད་བྱེད་བྱེད་སྟངས་དེ་རྦད་དེ་མ་འདྲ་བ་ཅིག་འགྲོ་ན་མ་གཏོགས་ནང་བཞིན་རྒྱུན་ལྡན་གྱི་འབྲས་རྟགས་དེ་འགྲོ་ཐུབ་ཀྱི་མ་རེད། ད་དེ་ག་བ་ཡོད་རེད་ཟེར་ན་སློབ་དཔོན་ཆོས་གྲགས་ཀྱི་དེ་ནི་ག་རེ་སོང་རྣམ་འགྲེལ་ཐ་མ། སློབ་དཔོན་ཆོས་གྲགས་ཀྱི་རྣམ་འགྲེལ་ལེའུ་གསུམ་པའི་ནང་ལ་ཡོད་རེད། རེད་བ། དེའི་འགྲེལ་བཤད་དེ་དེ་ནི་རྒྱལ་སྲས་ཐམས་ཅད་མཁྱེན་པའི་རྣམ་འགྲེལ་ལེའུ་གསུམ་པའི་གི་ག་རེ་ཟེར་རེད་ད་འགྲེལ་པ་དེ་ཚོ་ནང་ལ་ཡོད་རེད། ད་དེ་མིང་ཙམ་སྨོས་པ་ཡིན་ན་རྗེས་མ་ད་ལྟ་ངས་ད་ལྟ་བཤད་ཚར་བ་དེ་གི་ཚོད་དཔག་བྱས་ན་སོ་སོ་ག་འདྲ་ཡིན་མིན་ཧ་གོ་ཐུབ་ཀྱི་རེད། དེ་མེ་དེ་ལག་ལྕགས་ཀྱི་དུ་བ་ལ་དེ་དུ་བ་དེ་ལག་ལྕགས་ཀྱི་མེ་དེར་བཅད་པ་རེད་བ་ད། ལག་ཕར་བཅག་ལ་མེ་ཡོད་མེད་ཧ་གོ་མ་རེད། གལ་སྲིད་མེ་ཡོད་པ་ཡིན་ན་ཡང་དེ་གང་ཟག་གཞན་པ་ཅིག་གི་ཤེས་པའི་སྣང་ཆ་རེད་མ་གཏོགས་ང་དང་འབྲེལ་བ་ག་གེ་ཡོད་མ་རེད། དེ་རྒྱབ་ལོགས་ལ་མེ་ཡོད་པ་ཧ་གོ་མ་རེད། མེ་ཨེ་ཡོད་མེད་ཧ་གོ་མ་རེད། གལ་སྲིད་མེ་ཡོད་པ་ཡིན་ན་ཡང་དེ་གང་ཟག་གཞན་པ་ཅིག་གི་ཤེས་པའི་བདག་ཉིད་གཙོ་རེད་མ་གཏོགས་ད་ལྟ་ག་ས་དེ་དུ་བ་མཐོང་མཁན་གང་ཟག་ང་དང་འབྲེལ་བ་ག་གེ་ཡོད་མ་རེད། དེ་འདྲ་ཡིན་ཙང་འདི་མེ་དེ་ང་ཚོ་ཐག་བཅད་ནས་ཤེས་ཐུབ་ཡ་དེ་ག་ཟེར་ན་ལག་ལྕགས་ཀྱི་མེ་ཡོད་མེད་ཧ་གོ་མ་རེད། ཡོད་པའི་དབང་དུ་བྱས་ན་དེ་ལས་གཅིག་ཡོད་མ་རེད། དེ་དུ་བ་དེ་རྒྱུ་མེ་ལས་སྐྱེ་བ་ཡིན་ན་མེ་དེ་ག་འདྲ་བཞག་དགོས་ས་རེད། ཨ་ནི་འབྲས་རྟགས་འགྲོ་སོང་ག་འདྲ་རེད་ཟེར་དེ་ངས་ཁྱེད་རང་ཚོར་བཞག་པའི་དྲི་བ་དེ་ཡིན། ཨ་ནི་ཁ་ཚ་ཁ་ཉིན་སེམས་ཙམ་པའི་ལྟ་གྲུབ་བཤད་སྟངས་དེ་དེ་གཞི་བཞག་གི་ཐོག་ནས་སོ་སོའི་བསམ་བློ་བཏང་ནས་ག་འདྲ་ཡིན་ས་རེད་ཚོད་དཔག་བྱེད་དང་། ཡ་ད་དེ་ཡིན་ཆེད་རྫོགས་པ་བྱེད་རོགས་ཅིག་དྲ། ལགས་སོ། ད་ངས་བག་ཆགས་སྐོར་དེ་ཏོག་ཙམ་ཞུ་གི་ཡིན་ཟེར་བ། ད་བག་ཆགས་སྐོར་ད་རིང་འདི་ཞུ་དགོས་ར། ལགས་སོ། ད་བག་ཆགས་སྐོར་དེ་ད་དེ་ཡིན་ཆེད་རྫོགས་པ་བྱེད། ད་ང་ཚོ་ཅིག་ཤེས་པའི་བག་ཆགས་ལ་བརྟེན་ནས་བྱུང་དགོས་དུས་སྐབས་ལ་སྔོན་ལ་བག་ཆགས་སྐོར་དེ་འདི་ཞུ་གི་ད། དེ་ངེས་པར་དུ་ཞུ་དགོས་ད། ད་བག་ཆགས་འཇོག་མཁན་དེ་ལ་རེད་བ། བག་ཆགས་འཇོག་མཁན་དེ་ལ་ག་རེ་ཡོད་རེད་ཟེར་ན་བག་ཆགས་འཇོག་མཁན་དེ་ལ་ཨ་ནི་བག་ཆགས་འཇོག་མཁན་དེ་ལ་གཟུགས་དང་ཤེས་པ་གཉིས་ཀ་ཡོད་རེད། བག་ཆགས་འཇོག་མཁན་དེ་ལ་གཟུགས་དང་ཤེས་པ་གཉིས་ཀའི་བག་ཆགས་བཞག་གི་རེད། ད་ཤེས་པའི་ནང་ནས་གཟུགས་ཀྱི་ནང་ནས་ད་བག་ཆགས་ག་རེ་གིས་བཞག་གི་རེད་ཟེར་ན། གཟུགས་ཀྱི་ནང་ནས་བག་ཆགས་འཇོག་མཁན་དེ་ལ། སྔས་མ་ངས་གཉིས་མ་གཅིག་མ་གཏོགས་ཡོད་ས་མ་རེད་དྲན་དེ་ཡ་རྗེས་མ་ཤེས་ཚར་བ་སོང་ན་ད་གཉིས་འདུག་གཉིས། ག་རེ་ཟེར་ན་མིག་སོགས་དབང་པོ་ལྔ་དེ་གི་བག་ཆགས་བཞག་གི་རེད། དེ་དང་པོ་དེ་རེད་སོང་ཨ། མིག་སོགས་དབང་པོ་ལྔ་པོ་དེ་གི་བག་ཆགས་བཞག་གི་རེད། དེ་དང་པོ་དེ་བྱས། ཨ་ནི་གཉིས་པ་དེ་ག་རེ་རེད་ཟེར་ན་མིག་སོགས་དབང་པོ་ལྔ་དེ་གི་བག་ཆགས་བཞག་གི་རེད། གཉིས་པ་དེ་ག་རེ་གི་བག་ཆགས་བཞག་གི་རེད་ཟེར་ན། དེ་རེད་ང་ཚོ། དཔེར་ན་བྱེ་བྲག་སྨྲ་བ་དང་ཐལ་འགྱུར་བས་བྱས་ན་ལུས་ངག་གི་ལས་དེ་གཟུགས་ཅན་བཞག་གི་རེད། ལུས་ངག་གི་ལས་དེ། ལུས་ངག་ཡིད་གསུམ་གྱི་ལས་གསུངས་ནས་ལུས་ངག་གི་ལས་དེ་གཟུགས་ཅན་བཞག་པ་ཡིན་ཙང་ཨ་ནི་ལུས་ངག་གི་ལས་བསགས་འོང་དུས་སྐབས་ལ་དེ་གི་ཡང་ལས་ཀྱི་བག་ཆགས་བཞག་ཡོད་རེད། དེ་འདྲ་ཡིན་ཙང་གཟུགས་ཅན་གྱི་ནང་ནས་ད་བག་ཆགས་འཇོག་རྒྱུ་ཡོད་མཁན་དེ་ལ་ནང་གཟུགས་ཀྱི་མིག་སོགས་དབང་པོ་ལྔ་དང་། ཨ་ནི་ག་རེ་ཟེར་དགོས་རེད། ད་འདི་ལུས་ངག་གི་ལས་དེ་རེད། ད་སེམས་ཙམ་པའི་ལུགས་ལ་བྱས་ན་ལུས་ངག་གི་ལས་ཤེས་པ་རེད་ད། ལགས་རེད། ངས་གང་ཟེར་ནང་པའི་ང་ཚོ་ནང་པའི་གི་གྲུབ་མཐའི་ནང་ལ་བྱས་ན། ལགས་སོ། ཨ་ནི་ལུས་ངག་གི་ལས་གཟུགས་ཅན་ཁས་ལེན་མཁན་དེ་ལ་བྱེ་བྲག་སྨྲ་བ་དང་ཐལ་འགྱུར་བ་གཉིས་ཡིན་ཙང་ནི་ཁོ་གཉིས་ཀྱིས་ད་བག་ཆགས་འཇོག་མཁན་དེ་ལ་གཟུགས་ཅན་གྱི་ནང་ན་གཉིས་འདུག་སེམས་ཙམ་པའི་ལྟ་གྲུབ་ནང་ལ་བྱས་ན། ཨ་ནི་བག་ཆགས་འཇོག་མཁན་གྱི་གཟུགས་ཅན་དེ་ལ་གཅིག་མ་གཏོགས་ཡོད་མ་རེད། ད་ནང་གཟུགས་དེ་མ་གཏོགས་ཡོད་མ་རེད། ནང་གཟུགས་དེ་མིག་སོགས་དབང་པོ་ལྔ་དེ་མ་གཏོགས་ཡོད་མ་རེད། དེ་ཁ་སང་ཁ་ཉིན་བཤད་དེ་རེད། ང་ཚོ་ཚེ་འདི་གི་མིག་སོགས་དབང་པོ་ལྔ་པོ་དེ་སངས་རྒྱས་ཀྱི་མིག་སོགས་དབང་པོ་ལྔ་ངོ་བོར་འགྲོ་དགོས་རེད་བ། ངོ་བོར་འགྲོ་དགོས་དུས་སྐབས་ལ་ནུས་པའི་ངོ་བོར་འགྲོ་རྒྱུ་མེད་ན་ཐུགས་ཁ་རྒྱག་ཡ་དེ་རག་གི་ཡོད་མ་རེད། ད་དེ་འདྲའི་ཅིག་ལས་ཨ་ནི་ཁ་སང་ང་ཚོ་སྐད་ཆ་དེ་བཤད་ཡིན་པ། སྤྱིར་བཏང་གི་མིག་སོགས་དབང་པོ་ལྔ་དེ་ལ་ཁོ་རང་བག་ཆགས་རང་ཡིན་ཟེར་མཁན་གཅིག་དང་། བག་ཆགས་རང་ཡིན་པའི་ཆ་གཅིག་དང་། ཨ་ནི་གཟུགས་ཅན་ཡིན་པའི་ཆ་གཅིག་གཉིས་ཡོང་གི་འདུག་ཨ། གཉིས་ཡོང་གི་ཡོད་དེ་ངས་ད་ལྟ་བཤད་བསྡད་པ་དེ། ནང་གཟུགས་གཟུགས་ཅན་ཡིན་པའི་ཆ་དེ་བག་ཆགས་ངོ་བོར་འགྲོ་རྒྱུ་ཡོད་རེད། དེ་རྒྱུ་མཚན་ག་རེ་རེད་ཟེར་ན། ཨ་ནི་མིག་སོགས་དབང་པོ་ལྔ་པོ་དེ་ང་ཚོ་ད་སེམས་ཅན་ནས་སངས་རྒྱས་ཀྱི་བར་ལ་ཡར་རྒྱུན་དེ་ཡང་འགྲོ་དགོས་རེད་ད། རྒྱུན་དེ་སེམས་ཅན་ནས་སངས་རྒྱས་ཀྱི་བར་ལ་ཡང་གཏུག་རྒྱུ་ཡོང་གི་དགོས་རེད་ཟེར། མིག་སོགས་དབང་པོ་ལྔ་པོ་དེ་ད་སོ་སོ་སྐྱེ་བོ་ཐ་མལ་པ་ནས་སངས་རྒྱས་ཀྱི་དེ་ནི་མིག་སོགས་དབང་པོ་ལྔ་གི་ངོ་བོ་ལ་འགྲོ་རྒྱུ་ཡོད་པ་ཅིག་ཡོད་རེད་བ། མིག་སོགས་དབང་པོ་ལྔ་ངོ་བོ་ལ་འགྲོ་རྒྱུ་ཡོད་པ་དེ། ཨ་ནི་ང་ཚོ་ནང་པའི་གི་གྲུབ་མཐའ་ནང་ནས་བྱས་ན། སྔགས་བླ་མེད་མ་གཏོགས་པའི་དེ་མན་ཆད་ཡོངས་རྫོགས་རེད། ད་རྣལ་འབྱོར་རྒྱུད་མན་ཆད་ཡོངས་རྫོགས་གཅིག་པ་རེད། ད་བླ་མེད་བྱས་ན་འགྲོ་གི་མ་རེད། ད་སྐད་ཆ་གཞན་པ་འགྲེལ་བཤད་ད་དེ་ཟབ་མོ་རྒྱག་རྒྱུ་ཡོད་རེད། ད་དེ་འདྲ་བྱས་དུས་ངས་ད་ལྟ་ཞུ་ཡ་དེ་ག་རེ་རེད་ཟེར་ན། ད་ང་ཚོ་དེ་བྱས་གཟུགས་ཅན་ནང་ནས་དེ་འགྲིག་གི་འདུག་ཨ། ད་ཤེས་པའི་ནང་ནས་དེ་ནི་བག་ཆགས་འཇོག་རྒྱུ་ཡོད་མཁན་དེ་ལ་དེ་ནི། རྗེ་ཙོང་ཁ་པ་ཆེན་པོའི་གི་དེ་ནི་ཀུན་ཤེས་རྩ་བ་ནང་དེ་འདྲ་གསུངས་པ་རེད་བ། རྗེ་ཙོང་ཁ་པ་ཆེན་པོའི་ཀུན་ཤེས་རྩ་བ་ནང་ལ། ཨ་ནི་སྒོ་བཞི་དེ་ལ་ག་རེ་ཡོད་རེད་ཟེར་ན། ཨ་ནི། ག་རེ་ཟེར་དགོས་རེད། རྣམ་ཤེས་ཚོགས་བདུན་མ་གཏོགས་ཡོད་མ་རེད། རྣམ་ཤེས་ཚོགས་བརྒྱད་ཀྱི་ནང་ནས་དེ་ནི་ཀུན་གཞི་རྣམ་ཤེས་ཀྱི་བག་ཆགས་ཁྱོན་ནས་བསྒོ་གི་མ་རེད། ཀུན་གཞི་རྣམ་ཤེས་མ་གཏོགས་པའི་དེ་ནི་རྣམ་ཤེས་ཚོགས་བདུན་པོ་དེ་གི་ད་བག་ཆགས་བསྒོ་གི་རེད། བག་ཆགས་ངོ་བོ་བཞག་འོང་དུས་སྐབས་ལ་དེ་ནི་སྒོ་བཞི་རྣམ་ཤེས་ཚོགས་བདུན་པོ་གང་རུང་གཅིག་གིས་ཨ་ནི་སྒོ་བཞི་ལ་བཞག་པའི་དེ་ནི་བག་ཆགས་ཅིག་ལ་བཞག་རེད། དེ་འདྲ་ཡིན་དུས་ཙང་ནི་ཀུན་གཞི་རྣམ་ཤེས་དེ་གི་བག་ཆགས་བསྒོ་མོ་ཁོ་ཤེས་པ་རེད། དེ་ཡིན་ན་དེའི་བག་ཆགས་བསྒོ་རྒྱུ་ཡོད་མ་རེད། ཀུན་གཞི་ཁས་ལེན་མཁན་གྱི་ལུགས་ཀྱི་ནང་སེམས་ཙམ་པས་བྱས་ན། དེའི་རྒྱུ་མཚན་ག་རེ་རེད་ཟེར་ན། རྒྱུ་མཚན་དེ་ལ་ད་འདྲ་མི་འདྲ་མང་པོ་ཡོད་རེད། གཅིག་དེ་ག་རེ་རེད་ཟེར་ན། ད་ཀུན་གཞི་རྣམ་ཤེས་དེ་སྐྱེ་བ་ཐོག་མ་མེད་པ་ནས་ད། སྐྱེ་བ་ཐོག་མ་མེད་པ་ནས་སངས་མ་རྒྱས་ཀྱི་བར་དུ་ཁོ་རང་གི་རྒྱུན་དེ་ཤེས་པའི་རྒྱུན་ཅོ་ཅོ་བྱས་ནས་བསྡད་ཡ་མ་གཏོགས། ཁོ་ཤེས་པ་ཡིན་པའི་རྒྱུན་ཅོ་ཅོ་བྱས་ནས་བསྡད་ཡ་མ་གཏོགས། མཚམས་མཚམས་ལ་བག་ཆགས་ངོ་བོ་འགྲོ། ཡང་མཚམས་མཚམས་ལ་བག་ཆགས་ཡར་སད་ཤེས་པའི་ངོ་བོ་འགྲོ། ཡང་མཚམས་མཚམས་ལ་བག་ཆགས་ངོ་བོ་དེ་འདྲའི་རྩ་བ་ཉིད་ནས་ཡོད་མ་རེད། ཚེ་རབས་ཐོག་མ་མེད་པ་ནས་ཁོ་ཤེས་པ་ཡིན་པའི་རྒྱུན་ཅོ་ཅོ་ངོས་ནས་མར་དེད་ནས་འགྲོ་གི་རེད། སངས་རྒྱས་དུས་ལ་ཡང་དེ་ནི་ཀུན་གཞི་རྣམ་ཤེས་ཀྱི་རྒྱུན་དེ་ཁ་ཐུག་ཡ། སངས་རྒྱས་ཀྱི་ས་ཡི་དེ་ནི་རྣམ་ཤེས་ངོ་བོ་ལ་ཁ་ཐུག་འགྲོ་ཤེས་རེད་མ་གཏོགས། དེའི་བར་མཚམས་ལ་བག་ཆགས་ལ་ཕར་འགྱུར་ཚུར་འགྱུར་དེ་འདྲ་ཡོད་མ་རེད། དེ་མེད་དུས་ཁོ་བག་ཆགས་འཇོག་ཡས་ཀྱི་གོ་སྐབས་འདྲ་པོ་དེ་ཡོད་མ་རེད། འོ་དེ་གསུངས་པ་རེད། ད་རིགས་པའི་རྗེས་འགྲོ་གི་སེམས་ཙམ་པའི་ལུགས་ལ་བྱས་ན་ང་ཚོ་མཚན་གཞིའི་རྣམ་ཤེས་ཡོད་བ། གཅིག་པ་རེད། མཚན་གཞིའི་རྣམ་ཤེས་ཟེར་ཡ་དེ། གང་ཟག་རྫས་ཡོད་པ་ཟེར་ཡ་མཚན་གཞིའི་རྣམ་ཤེས། རྣམ་ཤེས་གྲུབ་པ་མཚན་གཞིའི་རྣམ་ཤེས་དེ་སྐྱེ་བ་ཐོག་མ་མེད་པ་ནས་ཁོ་རང་རྣམ་ཤེས་ཀྱི་རྒྱུན་དེ་རྟག་ཏུ་གནས་པ་རེད། དེ་ཡང་སངས་རྒྱས་དུས་ལ་ཡང་གྲུབ་པ་ཡོད་ཀྱི་རྣམ་ཤེས་དེ་ཁ་ཐུག་ཡང་སངས་རྒྱས་ཀྱི་ངོ་བོར་འགྲོ་གི་རེད་མ་གཏོགས། དེ་མཚམས་མཚམས་ལ་ཁོ་མངོན་དུ་བྱེད། མཚམས་མཚམས་ལ་མངོན་དུ་མི་བྱེད་པ་བྱས་ནས་བག་ཆགས་ངོ་བོར་འགྲོ། དེ་འདྲའི་ཡོད་རེད་པས་ཟེར་ན་དེ་འདྲའི་རྩ་བ་ཉིད་ནས་ཡོད་མ་རེད། དེ་འདྲའི་མེད་ངེས་ཀྱི་ཤེས་པའི་རིགས་གང་ཡིན་པ་དེ་ལ་བག་ཆགས་འཇོག་ཡ་ཡོད་མ་རེད། དེ་འདྲའི་ཡོད་ངེས་ཀྱི་ཤེས་པའི་རིགས་དེ་ལ་ད་བག་ཆགས་འཇོག་རྒྱུ་ཡོད་རེད། སྤྲེལ་ལས་བྱེད་ཤེས་བྱ། མཚམས་མཚམས་ལ་ཀུན་གཞི་རྣམ་ཤེས་དེ་རྣམ་ཤེས་བརྒྱད་པ་ལ་བརྩི། མཚམས་མཚམས་ལ་རྣམ་ཤེས་བདུན་པ་ལ་བརྩི། དེ་ཁྱད་པར་གང་ཡང་ཡོད་མ་རེད། རྣམ་ཤེས་བདུན་པ་ལ་བརྩི་ན་ཀུན་གཞི་རྣམ་ཤེས་བདུན་པ་ལ་བརྩི། ཉོན་ཡིད་བརྒྱད་པ་ལ་བརྩི་གི་རེད། མཚམས་མཚམས་ལ་ཉོན་ཡིད་བདུན་པ་ལ་བརྩི། ཀུན་གཞི་རྣམ་ཤེས་བརྒྱད་པ་ལ་བརྩི། དེ་ཁྱད་པར་གང་ཡང་ཡོད་མ་རེད། ད་རྡོག་རྡོག་བྱས་པ་ཡིན་ན། ད་སྐད་ཆ་སྡོམ་ཚིག་རྒྱག་ནས་ཞུས་པ་ཡིན་ན། ཨ་འདྲ་ཟེར་ཆོག་ར། སྐད་ཆ་སྡོམ་ཚིག་རྒྱག་ནས་ཞུས་པ་ཡིན་ན། ཨ་ནི། ཀུན་གཞི་རྣམ་ཤེས་མཚུངས་ལྡན་དུ་བྱས་པ་མ་ཡིན་པའི་རེད་ད། འདི་ག་རེ་ཟེར་དེ་ཆོས་གྲགས། ལགས་སོ། ཀུན་གཞི་རྣམ་ཤེས་མཚུངས་ལྡན་དུ་བྱས་པ་མ་ཡིན་པའི། ཀུན་གཞི་རྣམ་ཤེས་མཚུངས་ལྡན་དུ་བྱས་པ་དེ་མ་ཡིན་པའི་གི། མ་ཡིན་པའི་གི་ད་ང་ཚོ་ཅིག་སོ་སྐྱེ་གི་རྒྱུད་ཀྱི་ཤེས་པ་ཡོངས་རྫོགས་ཀྱི་བག་ཆགས་བཞག་ཆོག་གི་རེད། ཨ་ནི་ད་ལྟ་རིགས་པའི་རྗེས་འགྲོ་གི་སེམས་ཙམ་པ་འདྲ་བོ་བྱས་ན། ཨ་ནི་ཁོ་མཚན་གཞི་གི་རྣམ་ཤེས་ཁོ་རང་བྱས། དེ་དང་མཚུངས་ལྡན་ལ་ཡོད་པའི་ཤེས་པ་དེ་མ་ཡིན་པའི་གི་ད་སེམས་ཅན་གྱི་རྒྱུད་ཀྱི་ཤེས་པ་ཡོངས་རྫོགས་ཀྱི་དེ་ནི་བག་ཆགས་བཞག་ཆོག་གི་རེད། སོ་སྐྱེ་གི་རྒྱུད་ཀྱི་ཤེས་པ་ཡོངས་རྫོགས་ཀྱི། ལགས་སོ། བག་ཆགས་བཞག་ཆོག་ད་སེམས་ཅན་གྱི་རྒྱུད་ཀྱི་ཤེས་པར་སོང་ཙང་ན་ད་ཏིས་ཏིས་ཡོང་གི་ཡོད་རེད། དེ་འདྲ་གཅིག་རེད། དེ་ནས་ད་ཀུན་གཞི་རྣམ་ཤེས་ལྟ་བུ་ཅིག་ལ་བསམ་བློ་བཏང་ན། དཔེར་ན་ས་བདུན་པ་མན་ཆད་ལ་བསམ་བློ་བཏང་དུས་ཁོ་ལ་ཀུན་གཞི་རྣམ་ཤེས་རེད། ས་བརྒྱད་པ་ཡན་ཆད་ལ་དག་པ་ས་གསུམ་ལ་བསམ་བློ་བཏང་ན་དེ་ལ་མིང་ག་རེ་བཏགས་ཀྱི་རེད་ཟེར་ན། ག་རེ་ཟེར་དགོས་རེད། དེ་རེད། རྣམ་སྨིན་རྣམ་ཤེས། ཀུན་གཞི་ཆགས་ཀྱི་ཡོད་མ་རེད། ཡིན་ན་ཡང་ཁོ་ཀུན་གཞི་རྣམ་ཤེས་དེ་རྣམ་སྨིན་རྣམ་ཤེས་ལ་ཕར་འགྱུར་བ་འགྲོ་དུས་སྐབས་ལ་དེའི་བར་མཚམས་ལ་ས་བོན་གྱིས་ཆད་ཀྱི་ཡོད་མ་རེད། ཁ་ཐུག་ཕར་འགྱུར་འགྲོ་ར། ཨ་ནི་སངས་རྒྱས་ཡོང་དུས་སྐབས་ལ་མེ་ལོང་ལྟ་བུའི་ཡེ་ཤེས་ཆགས་འགྲོ་གི་རེད། དེ་ཡང་ཁ་ཐུག་ཕར་འགྱུར་འགྲོ་ཡ་མ་གཏོགས། ཨ་ནི་དེའི་བར་མཚམས་ལ་དེ་ལ་ཁོ་ག་རེ་ཟེར་དགོས་རེད། བག་ཆགས་ཅིག་གིས་ཆད་ནས་ཕར་འགྱུར་འགྲོ་ཡ་མ་རེད། གང་ལྟར་ཆུ་དེའི་བར་མཚམས་ལ་ད་ག་རེ་ཟེར་དགོས་རེད། རྒྱུན་མ་ཆད་པ་ཅིག་མདོར་བསྡུས་ནས་ཞུས་པ་ཡིན་ན་ཤེས་པའི་རྒྱུན་དེ་ཁྱོན་ནས་མ་ཆད་པ་ཅིག་བསྡད་ཀྱི་རེད། དེ་གཅིག་བྱས། དེ་ནས་ད་འདི་ཁ་ཐུག་ཞུ་ཡ་གཅིག་ག་རེ་འདུག་ཟེར་ན། ད་ང་ཚོ་ནང་པའི་གྲུབ་མཐའི་ནང་ལ་བྱས་པ་ཡིན་ན། དེ་ནས་མཛོད་ཀྱི་རྗེས་འགྲོ་གི་བྱེ་བྲག་སྨྲ་བ་ཡོད་ར། ཁ་ཆེ་བྱེ་བྲག་སྨྲ་བ། ད་དེ་གི་བག་ཆགས་དང་ས་བོན་ཟེར་ཡ་དེ་ཁྱོན་ནས་བཞག་གི་མ་རེད། མཛོད་ཀྱི་རྗེས་འགྲོ་གི་བྱེ་བྲག་སྨྲ་བ། ད་ལྟ་སློབ་དཔོན་དབྱིག་གཉེན་གྱི་སྔོན་མ་མཛོད་ཀྱི་དེ་ནི་དཔེ་རྗེས་སུ་འགྲོ་བའི་བྱེ་བྲག་སྨྲ་བ་ཅིག་ཡོད་རེད། ཁ་ཆེ་བྱེ་བྲག་སྨྲ་བ། དེ་གི་བག་ཆགས་རྣམ་གཞག་རྩ་ནས་བཞག་གི་ཡོད་མ་རེད། ད་དེ་དཔེ་རྒྱུ་མཚན་དཔེ་མང་པོ་ཡོད་རེད། བཞག་གི་ཡོད་མ་རེད། དེ་མ་ཡིན་པའི་གི་དེ་ནི་བྱེ་བྲག་སྨྲ་བ་ལྷག་མ་དང་ནང་པའི་གྲུབ་མཐའ་ཡོངས་རྫོགས་ཀྱིས་ཨ་ནི་བག་ཆགས་ཁས་ལེན་གྱི་ཡོད་རེད། དེ་ད་གནད་འགག་ཅིག་བྱས། ཨ་ནི་ང་ཚོ་ད་བཤད་ཚར་བའི་ཐོག་ནས་ཕར་བསམ་བློ་བཏང་པ་ཡིན་ན། མདོ་སྡེ་པ་ཡན་ཆད་སྐད་ཆ་བཤད་པ་ཡིན་ན་བག་ཆགས་དང་ས་བོན་ལ་ཁྱད་པར་ཡོད་རེད། མདོ་སྡེ་པ་ཡན་ཆད་སྐད་ཆ་བཤད་དུས་སྐབས་ལ་ས་བོན་དང་བག་ཆགས་དེ་ལ་ཁྱད་པར་ཆེན་པོ་ཡོད་རེད། ག་རེ་ཡོད་རེད་ཟེར་ན། ས་བོན་དང་བག་ཆགས་ད་ང་ཚོ་ད་རེས་ས་བོན་ཟེར་ནང་གི་ས་བོན་དེ་ལ་གོ་དགོས་རེད་ད། རྗེ་ཙོང་ཁ་པ་ཆེན་པོས་ཀུན་གཞི་དཀར་ཆག་འཛིན་གསུངས་འདུག་ས་བོན་དེ་ལ་ཕྱི་ཡི་ས་བོན་འདྲ་བོ་ཆགས་ན་ནས་ཀྱི་ས་བོན་དུ་སོང་བ། ད་ནང་ང་ཚོ་བཤད་བསྡད་དེ་ནང་གི་ས་བོན། ནང་གི་ས་བོན་དང་བག་ཆགས་གཉིས་པོ་དེ་ལ་ཁྱད་པར་ག་རེ་ཡོད་རེད་ཟེར་ན་མུ་གསུམ་གྱི་ཁྱད་པར་ཡོད་རེད་ད། ནང་གི་ས་བོན་ཡིན་ན་བག་ཆགས་ཡིན་པས་ཁྱབ་ཀྱི་ཡོད་རེད། བག་ཆགས་ཡིན་ན་ནང་གི་ས་བོན་ཡིན་པས་ཁྱབ་ཀྱི་ཡོད་མ་རེད། འོ་དེ་ཕྱིའི་ས་བོན་གྱི་ཁྱད་པར་དེ་ཡོད་རེད། མདོ་སྡེ་པ་ཡན་ཆད་བྱས་པ་ཡིན་ན་མི་གསུང་ཡོད་རེད། བྱེ་བྲག་སྨྲ་བ་བག་ཆགས་ཁས་ལེན་ངེས་ཀྱི་ལུགས་ལ་བྱས་ན། ཨ་ནི་ག་རེ་ཟེར་བ་རེད། བག་ཆགས་དང་ས་བོན་གཉིས་ཁྱད་པར་ཡོད་པ་དེ་གཞུང་ལུགས་གོང་ན་གསལ་པོ་གསལ་པོ་འཇོག་དགོས་མ་རེད། ད་ངས་དཔེ་བཞག་དཔེར་ན་ཉོན་མོངས་ཀྱི་བག་ཆགས་ཅིག་ཡོད་རེད་བ། ཉོན་མོངས་ཀྱིས་བཞག་པའི་བག་ཆགས་ཅིག་ཡོད་རེད་བ། དཔེར་ན་གང་ཟག་གི་བདག་འཛིན་གྱིས་བཞག་པའི་བག་ཆགས་ཅིག་ཡོད་རེད་བ། གང་ཟག་བདག་འཛིན་གྱིས་བཞག་པའི་བག་ཆགས་དེ་ལ་བག་ཆགས་རགས་པ་གཅིག་དང་ཕྲ་བ་གཅིག་གཉིས་ཡོད་རེད། ཆོས་གྲགས། ལགས་སོ། བག་ཆགས་རགས་པ་དེ་ལ་ས་བོན་ཟེར་དགོས་རེད། དེ་ཉེར་སྒྲུབ་རེད། བག་ཆགས་ཕྲ་མོ་འདི་ཤེས་སྒྲིབ་བཞག་དགོས་རེད། དེ་མདོ་སྡེ་པས་བཞག་དགོས་རེད། སེམས་ཙམ་པས་བཞག་དགོས་རེད། རང་རྒྱུད་པས་བཞག་དགོས་རེད། ཐལ་འགྱུར་ལ་ད་དཔེ་གསལ་པོ་རེད་དེ། འོ་དེ་རེད། གང་ཟག་བདག་འཛིན་ཡོད་རེད་བ། གང་ཟག་བདག་འཛིན་གྱིས་བཞག་པའི་བག་ཆགས་དེ་ལ་ཕྲ་རགས་གཉིས་ཡོད་རེད། རགས་པ་དེ་ལ་ག་རེ་ཟེར་ན་གང་ཟག་བདག་འཛིན་ཁོ་རང་མཉམ་དུ་སྤངས་པ་དང་དུས་མཉམ་དུ་སྤང་དགོས་ཡ་ཅིག་ཡོད་རེད། དེ་ག་རེ་རེད་ཟེར་ན་ས་བོན་རེད། བག་ཆགས་རགས་པ་དེ་ལ་ས་བོན་ཟེར་དགོས་རེད། བག་ཆགས་ཕྲ་བ་དེ་ལ་ག་རེ་ཟེར་དགོས་ཟེར་ན་ས་བོན་ལས་གཞན་པའི་བག་ཆགས་ཟེར་དགོས་རེད། དེ་ཤེས་སྒྲིབ་ཆགས་བསྡད་ཡོད་རེད། དེ་ཤེས་སྒྲིབ་བཞག་གི་ཡོད་པ་དེ་མདོ་སྡེ་པ་ནི་ཐལ་འགྱུར་བའི་བག་ཆགས་ལ་ཁྱད་པར་གང་ཡང་ཡོད་མ་རེད། མདོ་སྡེ་པ་ཡིན་ཤེས་རེད་ད། བྱེ་བྲག་སྨྲ་བ་མ་རེད་ད། 对，经部宗以上的。 ཨོ་དེ་བྱས། ད་དེ་གསལ་པོ་ཧ་གོ་འདུག་དེ་ཁྱད་པར་ཅི་རེད་འདུག་དེ་གཅིག་བྱས། དེ་ནས་ད་དང་པོ་ངེད་ལ་ད་ལྟ་བག་ཆགས་ཟེར་ཡ་དེ་བོད་ཡིག་གི་ཐོག་ནས་བྱས་པ་ཡིན་ན་བག་ཆགས་ཟེར་ཡ་ཅིག་ཡོད་རེད་བ། བག་ཆགས་ཟེར་ཡ་གི་བ་ག་ཆ་བག་ཟེར་དེ་ག་རེ་ཡི་གེ་དེ་ག་རེ་ཟེར་ན་མི་མངོན་པ། མི་མངོན་པའི་དོན་དག་རེད། བག་ལ་ཞ་ཟེར་དེ། བག་ཆགས་ཟེར་དེ་ག་ལ་མི་མངོན་པའི་དོན་དག་ཆགས་དེ་གོ་ཚིག་དེ། ཆགས་ཟེར་དེ་ཁོ་རང་གནས་པ་དེ་རེད། དཔེར་ན་ང་ཚོ་ས་གཞི་ལ་རྡུལ་ཆགས་པ་དེ་རེད། དཔེར་ན་རྡུལ་རུ་འདྲ་བ་ཅིག་མ་སོང་གྲྭ་པ་ཆགས་སོང་ཟེར་ཡ་དེ་རེད་བ། ད་ཁོ་ཚིག་གི་དོན་དག་ལ་བྱས་པ་ཡིན་ན། མི་མངོན་པ་ཅིག་ནི་གནས་བསྡད་པ་འདྲ་བོ་ཅིག་གོ་བའི་ཚིག་དེ། དེ་མངོན་མི་མངོན་ག་བ་བལྟ་དགོས་རེད་ཟེར་ན་དཔེར་ན། ཤེས་པས་བཞག་པའི་བག་ཆགས་ཡིན་ན་གསལ་རིག་གི་ཤེས་པ་ཁོ་རང་མི་མངོན་པ་ཆགས་པ་དེ་ག་རེ་ཆགས་འགྲོ་རེད། ངེས་པ་རེད་འགྲོ་ར། གཟུགས་ཅན་གྱི་བག་ཆགས་བཞག་འོང་དུས་སྐབས་ལ་གཟུགས་ཅན་ཕྲ་པོ་དེ་ཁོ་མི་མངོན་པ་བྱས་ནས་ཕྲ་པོ་ཟེར་ན་མི་འདུག་གཟུགས་ཅན་གྱི་རིགས་དེ་མི་མངོན་པ་བྱས་ནས་ནུས་པའི་ངོ་བོར་འགྱུར་དུས་གཟུགས་ཅན་མི་མངོན་པ་བྱས་ནས་ཁོ་བག་ཆགས་ངོ་བོར་འགྱུར་འགྲོ་ར། དེ་འདྲ་ཡིན་ཙང་བག་ཆགས་ཟེར་དོན་དག་དེ་རེད། ཁོ་གཟུགས་ཅན་གྱི་ཤེས་པ་ཁོ་རང་མི་མངོན་པ་བྱས་ནས་ཨ་ནི་སེམས་ཀྱི་ཐོག་ལ་ཆགས་པ་གོ་གནས་བསྡད་པ་དེ་ལ་བག་ཆགས་ཟེར་གྱི་ཡོད་རེད། ཚིག་རང་གི་ཐོག་ནས་བྱས་པ་ཡིན་ན། ད་སེམས་ཙམ་པའི་སྐད་ཆ་བཤད་དུས་ད་དེ་རེད་ད། ད་བག་ཆགས་ཀྱི་དབྱེ་བ་དེ་ལ་རེད་བ། བག་ཆགས་15གི་དབྱེ་བ། བག་ཆགས་བཞི་གི་དབྱེ་བ། བག་ཆགས་དྲུག་གི་དབྱེ་བ། དེ་ནས་བག་ཆགས་དེ་ལ་ག་རེ་དགོས་ད། གཉིས་ཀྱི་དབྱེ་བ། དེ་འདྲའི་རྣམ་པའི་སྣ་ཚོགས་ཡོད་པའི་ནང་ནས་ད་ཐ་ན་ང་ཚོ་སེམས་ཙམ་པའི་ལྟ་གྲུབ་དང་འབྲེལ་བ་ཡོད་པའི་བག་ཆགས་དེ་ལ་གསུམ་ཆགས་བསྡད་ཡོད་རེད། དེ་ངེད་ཀྱིས་ཞུ་ཡི་རེད་བ། ད་བག་ཆགས་གསུམ་དེ་ག་རེ་རེད་ཟེར་ན། ད་བག་ཆགས་དབྱེ་བ་གསུམ་ཕྱེ་དུས་སྐབས་ལ་སེམས་ཙམ་པ་ཁོ་རང་ཚོ་གིས་བྱས་ན། ཨ་ནི་བདག་ལྟའི་བག་ཆགས་དང་དངོས་རྗེས་ཀྱི་བག་ཆགས་དང་རིས་མཐུན་བག་ཆགས་ཟེར་ནས་དབྱེ་བ་གསུམ་ཕྱེ་དགོས་པ་རེད། རིས་མཐུན་བག་ཆགས། ད་དེའི་ནང་ནས་ཨ་ནི་ག་རེ་ཟེར་དགོས་རེད། བདག་ལྟའི་བག་ཆགས་ཟེར་དེ་ག་རེ་རེད་ཟེར་ན། ཨ་ནི་གང་ཟག་གི་བདག་འཛིན་དང་ཆོས་ཀྱི་བདག་འཛིན་གྱིས་བཞག་པའི་བག་ཆགས་དེ་ལ་བདག་ལྟའི་བག་ཆགས་ཟེར་གྱི་ཡོད་རེད། ད་མངོན་པར་བརྗོད་པའི་བག་ཆགས་དེ་ག་རེ། མངོན་པར་བརྗོད་པའི་བག་ཆགས་དེ་གང་འདྲ་ཞིག་རེད་ཟེར་ན། མངོན་པར་བརྗོད་པའི་བག་ཆགས་དེ་དེ་རེད། ཐ་སྙད་སྣ་ཚོགས་འདུས་པའི་བག་ཆགས་དེ་རེད། ད་དེ་མངོན་པར་བརྗོད་པའི་བག་ཆགས་ཟེར་ཡ་དེ་ག་རེ་དང་འབྲེལ་བ་ཆེན་པོ་ཡོད་རེད་ཟེར་ན། རྟོག་པ་ཡིད་བྱེད་ལ་བརྟེན་པའི་ལྟ་གྲུབ་ཞིག་དེ་ག་ལ་འབྲེལ་བ་ཧ་ཅང་ཆེན་པོ་ཡོད་རེད། དཔེར་ན། འདི་གཟུགས་སོ། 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 འདི་གཟུགས་སོ་ཟེར་ཡ་གི་ཐ་སྙད་འདོགས་པའི་བག་ཆགས་དེ་རེད། མིང་དང་ཐ་སྙད་འདོགས་པའི་བག་ཆགས་ཡོད་རེད་བ། ང་ཚོ་བག་ཆགས་དེ་སུས་བཞག་གི་རེད་ཟེར་ན། འདི་བློ་གིས་འདི་གཟུགས་རེད། འདི་གཟུགས་སོ། འདི་གཟུགས་སོ། འདི་གཟུགས་སོ་སྙམ་པའི་ཐ་སྙད་སྣ་ཚོགས་འདོགས་པའི་ཤེས་པས་བཞག་པའི་བག་ཆགས་དེ་ལ། ཡིན་གཅིག་མིན་གཅིག་ཐ་སྙད་འདོགས་དགོས་རེད་དེ། འདི་བཀྲ་ཤིས་རེད། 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 ཐ་སྙད་མང་པོ་འདོགས་པའི་འདོགས་འོ་དེ་ག་རེ་དེ་ལ་བརྟེན་ནས་བཞག་པའི་བག་ཆགས་དེ་ལ། མངོན་པར་བརྗོད་པའི་བག་ཆགས་ཟེར་གྱི་ཡོད་རེད། མངོན་པར་བརྗོད་པའི་བག་ཆགས། དེ་ནས་རིས་མཐུན་གྱི་བག་ཆགས་ཟེར་དེ་ག་འདྲ་རེད་ཟེར་ན། རིས་མཐུན་གྱི་བག་ཆགས་དེ་ལས་སླ་བ་རེད་ད། རིས་མཐུན་གྱི་བག་ཆགས་དེ་ཁ་ཚོན་ང་ཚོ་ལ་དེ་ཡ་དེ། ཁོ་ཤེས་པ་སྔ་མ་དེ་གི་བག་ཆགས་བཞག་ནས་རང་དང་རིས་མཐུན་པའི་ཤེས་པ་ཕྱི་མ་སྐྱེ་ཡ་གི་བག་ཆགས་བཞག་གི་རེད་བ། དཔེར་ན་སྔོ་འཛིན་མིག་ཤེས་འདྲ་བོ་བྱས་ན། དེ་རིང་གི་ངའི་སྔོ་འཛིན་མིག་ཤེས་སྐྱེས་ནས་སྔོ་འཛིན་མིག་ཤེས་ཀྱི་བག་ཆགས་བཞག་འོང་དེ་ག་ལ་དེ་བག་ཆགས་དེ་གི་སང་ཉིན་འདྲ་བོ་ཅིག་སྔོ་འཛིན་མིག་ཤེས་དེ་བག་ཆགས་དེ་སད་ནས་སྔོ་འཛིན་མིག་ཤེས་སྐྱེ་འོང་དེ། དེ་རིང་གི་སྔོ་འཛིན་མིག་ཤེས་དེ་གཅིག་པ་གཅིག་རྐྱང་གི་སྔོ་འཛིན་མིག་ཤེས་གཅིག་གི་ཉེར་ལེན་སྐྱེ་ཡ་གི་བག་ཆགས་ཡོད་རེད་བ། དེ་བག་ཆགས་དེ་ལ་ག་རེ་ཟེར། རིས་མཐུན་གྱི་བག་ཆགས་ཟེར་གྱི་ཡོད་རེད། དེ་འདྲ་ཡིན་ཙང་དེ་ལ་རིས་མཐུན་གྱི་བག་ཆགས་ཟེར། ད་དེ་འདྲ་ཟེར་དུས་སྐབས་ལ་དེ་ནི། ད་བདག་ལྟའི་བག་ཆགས་ཡོད་རེད་བ། བདག་ལྟའི་བག་ཆགས་དེ་གལ་སྲིད་བག་ཆགས་ཡ་སེམས་ཉིད་ཤེས་པའི་ངོ་བོ་ཅིག་ལ་འཇུག་དགོས་ཀྱི་ཡོད་ན། ཨ་ནི་ཡང་མིན་ན་གང་ཟག་བདག་འཛིན་གྱི་ངོ་བོ་ལ་འཇུག་དགོས་རེད། ཡང་མིན་ན་ཆོས་ཀྱི་བདག་འཛིན་གྱི་ངོ་བོ་ལ་འཇུག་དགོས་ཀྱི་རེད། རེད་བ། ད་མངོན་པར་བརྗོད་པའི་བག་ཆགས་འདྲ་བོ་ཅིག་ཡིན་ན། མངོན་པར་བརྗོད་པའི་བག་ཆགས་དེ་བཞག་ནས་ཡང་སད་འོང་དུས་ཡིན་གཅིག་མིན་གཅིག་ཐ་སྙད་འདོགས་པའི་རྟོག་པ་ཅིག་ངོ་བོ། རྟོག་པ་ཅིག་ངོ་བོ་ལ་འཇུག་དགོས་རེད། རེད་བ། རྟོག་པ་ཅིག་ངོ་བོ་ལ་འཇུག་དགོས་རེད། ད་དེ་ནང་བཞིན་གྱི་ནི་རིས་མཐུན་བག་ཆགས་འདྲ་བོ་ཅིག་ནི་ད་རྟོག་པ་རྟོག་མེད་ཚང་མ་ལ་ཡོད་པ་རེད་ད། རིས་མཐུན་བག་ཆགས་འདྲ་བོ་ཅིག་ནི་དཔེར་ན། བག་ཆགས་གསུམ་པོ་ད་ལྟ་བག་ཆགས་གསུམ་པོ་ནི་འགལ་གི་མ་རེད། འགལ་གི་ཡོད་མ་རེད་ཆོས་གྲགས། བག་ཆགས་གསུམ་ཀ་ཡིན་ངེས་ཀྱི་མཚན་བཞག་ཆོག་རེད། དཔེར་ན། གང་ཟག་གི་བདག་གི་ཐ་སྙད་འདོགས་པའི་བག་ཆགས་ཡོད་རེད། འདི་གང་ཟག་གི་བདག་ཏུ་གྲུབ་པའོ་སྙམ་པའི། ཨ་ནི་དཔེ་ཐ་སྙད་འདོགས་པའི་བློ་ཡིས་བཞག་པའི་བག་ཆགས་ཡོད་རེད་བ། འདི་གང་ཟག་གི་བདག་ཏུ་གྲུབ་པའོ་སྙམ་པའི་ཐ་སྙད་འདོགས་པའི་བློ་ཡིས་བཞག་པའི་བག་ཆགས་དེ་བདག་ལྟའི་བག་ཆགས་ཡང་ཆགས་བསྡད་ཡོད་རེད། གཞན་ལྟའི་བག་ཆགས་ཡང་ཆགས་བསྡད་ཡོད་རེད། དངོས་རྗེས་བག་ཆགས་ཡང་ཆགས་བསྡད་ཡོད་རེད། བདག་ལྟའི་བག་ཆགས་ཡིན་པ་ག་རེ་ཟེར་ན་འཇོག་བྱེད་དེ་གང་ཟག་གི་བདག་འཛིན་རེད། དངོས་རྗེས་བག་ཆགས་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་ཐ་སྙད་འདོགས་པའི་བློ་ཡིས་བཞག་པའི་བག་ཆགས་རེད། ཁོ་འདི་གང་ཟག་གི་བདག་ཏུ་གྲུབ་པའོ་སྙམ་པའི་ཐ་སྙད་འདོགས་པའི་བློ་ཡིས་བཞག་པའི་བག་ཆགས་རེད། གཞན་ལྟའི་བག་ཆགས་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་གང་ཟག་གི་བདག་འཛིན་ཕྱི་མ་སྐྱེད་བྱེད་ཀྱི་བག་ཆགས་རེད་དེ་ཡོད་རེད་བ། གཞན་ལྟའི་བག་ཆགས་དེ་ཤེས་པ་ཡོངས་རྫོགས་བཞག་ཆོག་ད་བག་ཆགས་འཇོག་མཁན་ཤེས་པ་གང་ཅི་ཞིག་ཡིན་ན་ཡང་གཞན་ལྟའི་བག་ཆགས་བཞག་ཡོད་རེད། བདག་ལྟའི་བག་ཆགས་དང་དངོས་རྗེས་བག་ཆགས་གཉིས་པོ་དེ་ནི་ཤེས་པ་དམིགས་བསལ་གཅིག་གིས་མ་གཏོགས་བཞག་ཐུབ་ཀྱི་མ་རེད། བདག་ལྟའི་བག་ཆགས་འདྲ་བོ་བྱས་ན་གང་ཟག་གི་བདག་འཛིན་དང་ཆོས་ཀྱི་བདག་འཛིན་སྒོ་ལ་འཇོག་བྱེད་དེ་ལ། དངོས་རྗེས་བག་ཆགས་འདྲ་བོ་བྱས་ན་ཐ་སྙད་འདོགས་པའི་རྟོག་པས་བཞག་པའི་བག་ཆགས་ཤིག་དགོས་རེད། འོ་ད་དེ་འདྲའི་འདྲ་བོ་ཅིག་ཁྱད་པར་ཡོད་རེད། ད་དཔེར་ན་རེད་བ། སེམས་ཅན་གྱི་རྒྱུད་ཀྱི་དེ་ནས་ག་རེ་ཟེར་དགོས་རེད། ཟག་བཅས་ཀྱི་ཤེས་པ་ཡོངས་སུ་རྫོགས་པ་དེ་ལ། ཨ་ནི་བག་ཆགས་སད་མཁན་གྱི་ལག་རྗེས་ཡོད་རེད་ད། སེམས་ཅན་གྱི་རྒྱུད་ཀྱི་རྟོག་པ་རྟོག་མེད་ཀྱི་ཤེས་པ་ཡོངས་སུ་རྫོགས་པ་དེ་ལ་བག་ཆགས་སད་མཁན་གྱི་ལག་རྗེས་ཡོད་རེད། ད་ལག་རྗེས་ཟེར་ན་བག་ཆགས་སད་མཁན་གྱི་དེ་ནི་ཤུགས་རྐྱེན་འདྲ་བོ་དེ་ཡོད་རེད། དཔེར་ན་ངས་དཔེ་བཞག་ང་ཚོ་སེམས་ཅན་གྱི་རྒྱུད་ལ་སྔོ་འཛིན་མིག་ཤེས་སྐྱེ་གི་རེད་བ། སྔོ་འཛིན་མིག་ཤེས་སྐྱེ་འོང་དུས་སྐབས་ལ་དེ་ལ་ད་བག་ཆགས་སད་མཁན་གྱི་དེ་ནི་ལག་རྗེས་ཡོད་རེད། ད་དཔེར་ན་སྔོ་འཛིན་མིག་ཤེས་དེ་ལ་ག་རེ་སྣང་གི་རེད་ཟེར་ན། སྔོན་པོ་ཤེས་ལྡན་སྣང་གི་རེད། སྔོན་པོ་སྔོན་པོ་ཤེས་པའི་སྒྲ་འཇུག་པའི་འཇུག་ཤེས་རང་གི་མཚན་ཉིད་གྲུབ་པ་སྣང་གི་རེད། འཛིན་གོ་བ་མ་རེད། སྣང་གི་རེད་ད། སྔོན་པོ་ཤེས་ལྡན་སྣང་བ་དང་སྔོན་པོ་སྔོན་པོ་ཤེས་པའི་སྒྲ་འཇུག་པའི་འཇུག་ཤེས་རང་གི་མཚན་ཉིད་ཀྱིས་གྲུབ་པ་སྣང་བ་དེ། གང་ཟག་མ་རེད། ཆོས་ཀྱི་བདག་འཛིན་གྱིས་བཞག་པའི་བག་ཆགས་གོམས་པའི་གི་ལག་རྗེས་རེད། ཆོས་ཀྱི་བདག་འཛིན་གྱིས་བཞག་པའི་བག་ཆགས་གོམས་པའི་ལག་རྗེས་རེད། དེ་དུས་ཆོས་ཀྱི་བདག་འཛིན་གྱི་བག་ཆགས་དེ་སད་དགོས་མ་རེད་ད། ངས་ད་ངས་ལབ་ཡིན་པ། ཆོས་ཀྱི་བདག་འཛིན་གྱིས་བཞག་པའི་བག་ཆགས་དེ་སད་སོང་ན་ཆོས་ཀྱི་བདག་འཛིན་གྱི་ངོ་བོར་འགྲོ་གི་རེད་མ་གཏོགས་སྔོ་འཛིན་མིག་ཤེས་ངོ་བོར་འགྲོ་ཡ་ཡོད་མ་རེད། ཡིན་ན་ཆོས་ཀྱི་བདག་འཛིན་གྱིས་བཞག་པའི་བག་ཆགས་དེ་སྐྱེ་བ་ཚེ་རབས་ཐོག་མ་མེད་པ་ནས་གོམས་པའི་དབང་གིས། ཆོས་ཀྱི་བདག་འཛིན་ཆོས་ནི་ཆགས་རྒྱུ་མེད་མཁན་གྱི་སྔོ་འཛིན་མིག་ཤེས་ལྟ་བུ་ཅིག་ལ་ཡིན་ན་ཡང་ཁོ་སྣང་བ་ལ་ག་རེ་ཡོང་གི་རེད་ཟེར་ན། ཆོས་བདག་སྣང་བ་ཡོད་རེད། སྔོན་པོ་ཤེས་ལྡན་སྣང་ཡོང་གི་རེད། གང་ཟག་དེ་ལ་སྔོན་པོ་སྔོན་པོ་ཤེས་པའི་སྒྲ་འཇུག་པའི་འཇུག་ཤེས་རང་མཚན་གྲུབ་པ་སྣང་གི་རེད། དེ་ཆོས་ཀྱི་བདག་འཛིན་གྱི་དེ་ནི་བག་ཆགས་གོམས་པའི་ལག་རྗེས་རེད། ད་སྔོ་འཛིན་མིག་ཤེས་ལྟ་བུ་དེ་ལ་སྔོན་པོ་སྔོན་པོ་ཤེས་པའི་སྒྲ་འཇུག་པའི་འཇུག་ཤེས་སྣང་གི་རེད། སྔོན་པོ་སྔོན་པོ་ཤེས་པའི་སྒྲ་འཇུག་པའི་འཇུག་ཤེས་ཟེར་ཡ་དེ་ང་ཚོ་ག་རེ་ཟེར་ད། ང་ཚོ་ག་རེ་ཟེར་གཞུང་ཆེན་མོའི་ཐ་སྙད་བེད་སྤྱོད་བཏང་དེ་རེད་མ་གཏོགས་དོན་དག་སྔོན་པོ་སྔོན་པོ་ཟེར་ས་གི་གཞི་ཡིན་པ་དེ་ར། སྔོན་པོ་སྔོན་པོ་ཟེར་ས་གི་གཞི་ཡིན་པ་དེ་སྔོན་པོ་སྔོན་པོ་ཤེས་པའི་སྒྲ་འཇུག་པའི་འཇུག་ཤེས་དེ་རེད། དེ་སྣང་བའི་སྣང་བ་ཡོང་ཡ་དེ་གི་རྒྱུ་རྐྱེན་དེ་ག་རེ་ཟེར་ན་ད་གིན་དངོས་རྗེས་བག་ཆགས་གོམས་པའི་ལག་རྗེས་རེད། དངོས་རྗེས་བག་ཆགས་སད་དགོས་མ་རེད་ད། དངོས་རྗེས་བག་ཆགས་དེ་སྐྱེ་བ་ཐོག་མ་མེད་པ་ནས་གོམས་པ་དེ་གི་ལག་རྗེས་ལ་འདི་སྔོན་པོ་རེད། འདི་སྔོན་པོ་རེད། འདི་སྔོན་པོ་རེད་ཟེར་ཡ་གི་དེ་བློ་ཡི་རྟོག་པ་དེ་གོམས་པའི་གི་ཤུགས་དེ་གིས། ཨ་ནི་བག་ཆགས་སད་ནས་སྔོ་འཛིན་མིག་ཤེས་ངོ་བོར་འགྲོ་ཡ་ཡོད་མ་རེད་དེ། བག་ཆགས་དེ་གོམས་པའི་ལག་རྗེས་ལ་མིག་ཤེས་ལ་སྔོན་པོ་སྔོན་པོ་ཤེས་པའི་སྒྲ་འཇུག་པའི་འཇུག་ཤེས་ཀྱི་སྣང་བ་དེ་སླེབས་དགོས་རེད། ད་སྔོ་འཛིན་མིག་ཤེས་ལ་སྔོན་པོ་སྣང་བ་དེ་གཞི་མཐུན་བག་ཆགས་ཀྱི་ལག་རྗེས་རེད། སྔོ་འཛིན་མིག་ཤེས་ལ་སྔོན་པོ་སྣང་དུས་ཙ་ནི་ད་དེ་མི་འདྲ་བ་རེད། ཆོས་གྲགས། དེ་དེ་རིགས་བག་ཆགས་སད་དགོས་པ་རེད་ཁོ་རང་། གཞི་མཐུན་བག་ཆགས་སད་ཡོད་སད་དགོས་པ་རེད། གཞི་མཐུན་བག་ཆགས་སྔ་མ་གོམས་པའི་དེ་ནི་ག་ས་གོམས་པའི་གི་ཤུགས་རྐྱེན་ཡོད་རེད་ལ་བག་ཆགས་ངོ་མ་དེ་ཡོད་སད་དགོས་རེད། བག་ཆགས་སྔ་མ་དེ་གཞི་མཐུན་བག་ཆགས་སྔ་མ་དེ་སད་ནི་ཨ་ནི་སྔོན་པོ་དང་སྔོ་འཛིན་མིག་ཤེས་གཉིས་ཀྱི་ངོ་བོར་འགྲོ་དུས་སྐབས་ལ་སྔོན་པོ་མཐོང་ཡོང་དགོས་རེད་བ། སྔོན་མ་དེ་ཁོ་བག་ཆགས་གོམས་པའི་གི་ལག་རྗེས་རེད་མ་གཏོགས་བག་ཆགས་དེ་སད་ཡ་གང་ཡོད་མ་རེད། སད་དགོས་མ་རེད། འོ་དེ། ཤེས་པ་གཅིག་ལ་དེ་ནི་བག་ཆགས་སད་ཀྱི་ལག་རྗེས་ཡོད་རེད། འོ་དེ་གསུང་གོ་ར། ཆོས་ཀྱི་བདག་འཛིན་འོང་ཚེ་རབས་ཆོས་ཀྱི་བདག་འཛིན་གྱི་བག་ཆགས་ཚེ་རབས་མང་པོ་གོམས་པའི་འོང་། ཆོས་ཀྱི་བདག་འཛིན་ཚེ་རབས་མང་པོ་གོ། ཆོས་ཀྱི་བདག་འཛིན་གྱི་བག་ཆགས་ཀྱི་ཚེ་རབས་མང་པོ་གོམས་པ་དེའི་དབང་གིས། ཆོས་ཀྱི་བདག་འཛིན་ཆགས་མི་ཐུབ་མཁན་གྱི་དེ་ནི་སྒོ་ལྔའི་རྣམ་ཤེས་ལྟ་བུ་ཞིག་ལ་དེའི་ཤུགས་རྐྱེན་ཐེབས་ནས་ཆོས་བདག་སྣང་བ་ཡོད་པ་ཞིག་བཟོ་ཐུབ་ཀྱི་རེད། དེ་གིས་དེ་བློ་དེ་གིས། དེ་བློ་དེ་གིས་དེ་ནི་ཤེས་ལྡན་འཛིན་གྱི་མ་རེད། སྣང་གི་རེད། འཇུག་ཤེས་རང་མཚན་ཉིད་གྲུབ་པ་འཛིན་གྱི་ཡོད་མ་རེད། སྣང་གི་ཡོད་རེད། ད་འཛིན་པ་དང་སྣང་བ་ལ་ཁྱད་པར་དཔག་ཏུ་མེད་པ་ཡོད་རེད། ད་དེ་བློ་རིག་འགྲོ་བློ་རིག་ནི་ཤེས་ཟིན་ཏོ། བྱས་ཙང་གཞུང་ཆེན་པོ་མ་བལྟས་པའི་ངས་བློ་རིག་བལྟ་དགོས་གནད་འགག་དེ་རེད་དོ། དེ་དུས་གཉིས་ཀ་རེད། དེ་དུས་ད་སྔོ་འཛིན་མིག་ཤེས་སྔ་མས་བཞག་པའི་བག་ཆགས་དེ་ཡར་སད་བྱས། བག་ཆགས་ཀྱི་ཆ་གཅིག་སྔོན་པོའི་ངོ་བོར་འགྲོ། ཆ་གཅིག་དེ་སྔོ་འཛིན་མིག་ཤེས་ངོ་བོར་སོང་བ་རེད་བ། དེ་ནི་སྔོ་འཛིན་མིག་ཤེས་གྲུབ་དགོས་རེད་བ། ད་རེས་དེ་གནད་འགག་དེ་ཤེས་པ་ཡིན་ན། སྔོན་མ་ང་ཚོ་བློ་རིག་ཁྲིད་དུས་སྐབས་ལ་དེ་ནི་མདོ་སྡེ་པའི་ལུགས་བྱས་ན་མངོན་སུམ་ལ་མ་འཁྲུལ་ཤེས་པ་དགོས་རེད། སེམས་ཙམ་པ་ཡན་ཆད་ཅིག་ལ་མངོན་སུམ་འཁྲུལ་ཤེས་ཡོད་རེད་ལབ་དེ་ཡིན་པ། འོ་གནད་འགག་དེ་རེད་ད། བློ་རིག་ཁྲིད་དུས་སྔོན་མ་བློ་རིག་སྐབས་ལ། དེ་འདུག་བ། ད་ངས་འདུག་བ། ག་རེ་ཟེར་ན་སྔོ་འཛིན་མིག་ཤེས་ལྟ་བུ་དེ་མངོན་སུམ་ཆགས་བསྡད་ཡོད་རེད། ཁོ་ལ་སྣང་བ་ག་རེ་འདུག་ཤེས་ལྡན་སྣང་གི་འདུག་འཇུག་ཤེས་རང་མཚན་ཉིད་གྲུབ་པ་སྣང་དུས་སྐབས་ལ་འཁྲུལ་བསྡད་ཡོད་རེད་བ། སྔོན་པོ་ཤེས་ལྡན་མེད་པ་ལ་ཤེས་ལྡན་ཡོད་པ་སྣང་དུས་དེ་འཁྲུལ་བསྡད་ཡོད་རེད། སྔོན་པོ་སྔོན་པོ་ཤེས་པའི་སྒྲ་འཇུག་པའི་འཇུག་ཤེས་རང་མཚན་ཉིད་ཀྱིས་མ་གྲུབ་པ་ལ་གྲུབ་པ་སྣང་དུས་འཁྲུལ་བསྡད་ཡོད་རེད་ཁོ། རེད་བ། དེ་མ་ཡིན་པ་ལ་དེ་སྣང་རེད་བ། འོ་དེ་རེད་སོང་ཨ། འོ་འདུག་སེ་བྱས། 那我自己做了一个总结，我们凡夫的相续当中啊，就是法我执，生生世世就是串习的原因，虽然吴根桢改变不了房无知，但是房无知的那个，房无知的他的那个怎么说呢？他的影响力有吴根桢上面。那影响是什么呢？刚才所说的，这蓝色的眼钩枝，它那个显现了，蓝色就是有外界。这个比喻是什么呢？如果我们这里有一个点了一个火啊，点火以后就是这个东西已经烧了，改变了火，但是它的原因，它附近的那些东西虽然改变不了火，它会热的，它会热起来的，热起来的。所以吴根桢改变不了房无知，但是房无知生生世世串习的原因，房无知的显现一样，就是也交给那个吴根桢，吴根桢也显现了那个房有我，是吧？འོ་དེ་ཆགས་བསྡད་ཡོད་རེད་ད། དེ་འདྲ་ཡིན་དུས་ཅི་ད་ཁོ་བག་ཆགས་སད་ཀྱི་གི་ལ་རྒྱ་ཡོད་དུས་དེ་དེ་འདྲ་ཞིག་རེད་ཟེར། དེའི་ཚད་ལ་ཅིག་བཞག་ཐུབ་པ་ཡིན་ན་ད་སེམས་ཙམ་པའི་ལྟ་གྲུབ་ཀྱི་ད་ལྟ་ཁ་རྩང་ང་ཚོ་བཤད་བསྡད་པའི་ལྟ་གྲུབ་ཀྱི་སྙིང་པོ་དེ་དུ་ཕར་འདུག་ཟིན་རྒྱག་ཐུབ་ཡོད་རེད་ཟེར། 那我们今天讲到这里。 好，那今天 哎呀，还是达不到今天的课的目的。真的。还剩下有一半。 好。 ཆོས་རྔ་ཆེན་པོའི་སྒྲ་ཡིས་ནི། སྲིད་ཞིའི་སྡུག་བསྔལ་མཐར་བྱེད་ཤོག། བསྐལ་པ་བྱེ་བ་བསམ་ཡས་སུ། ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག། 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 འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས། བདག་སོགས་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི།